ཨོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། དེ་རིང་སློབ་ཚན་ག་རེ་ཟེར་ན་ལེ། A0L6་དུམ་བུ་དང་པོ། Les présentations། ངོ་སྤྲོད་བྱེད་པ་དུམ་བུ་དང་པོ། Dans un bureau། ང་ཚོ་གཞུང་ལས་ཁང་ཞིག་གི་ནང་དུ། Quand on est dans un bureau, quand on est dans un bureau། ལས་ཁུངས་གཅིག་ལ་ཡོད་དུས། ང་ཚོ་སྐད་ཆ་དེ་འདྲས་ཡོད་རེད་བསམ་གྱི་འདུག་གཅིག་བྱས་ན། ལས་ཁུངས་ཀྱི་མི་དེ་ཚོ་bonjour ལབ་ཀྱི་རེད། ཁམས་བཟང་ཟེར་གྱི་རེད། bonjour དེ། དེ་ནས་རྗེས་ལ་asseyez-vous། Asseyez-vous ལབ་ན་ནི་བཞུགས་དང་བཞུགས་དང་། ཨོ་ཡ། ཨ་ནི་ལན་དུ། ང་ཚོ་བོད་པ་དེ་ག་འདྲ་ལབ་དགོས་རེད་ལབ་ན་ནི་ཁམས་བཟང་། སྐུ་ཞབས་ལགས་ཐུགས་རྗེ་ཆེ། Bonjour monsieur, merci། ཡང་མིན་ན་bonjour madame, merci། Monsieur དེ་བུ་ཡིན་ན་ནི་གལ་སྲིད་ལས་ཁུངས་ཀྱི་མི་བུ་ཡིན་ན་bonjour monsieur དེ། བུ་མོ་ཡིན་ན་དེ་bonjour madame, merci། Merci ལབ་ན་ནི་ཐུགས་རྗེ་ཆེ། ཨ་ནི་ལས་ཁུངས་ཀྱི་མི་དེ་འདྲ་ལབ་ཀྱི་རེད། Vous venez pourquoi? Vous venez pourquoi? ཁྱེད་རང་ཕེབས་པར་རྒྱུ་མཚན་གང་ཡིན། ཡང་མིན་ན། ཁྱེད་རང་ཕེབས་པར་ནང་དོན་གང་ཡིན། ཨ་ནི་ངའི་བསམ་པ་ལ་ལན་དེ་འདྲ་ལེན་གྱི་ཡོད་རེད། ང་ལ་འབོད་འགུག་ཡི་གེ་གཅིག་འབྱོར་བྱུང་། ང་ལ་འབོད་འགུག་ཡི་གེ་གཅིག་འབྱོར་བྱུང་། J'ai reçu une convocation. Convocation དེ། Vocation ནང་ལ་དེ་འབོད་པ་ཡོད་རེད་དེ། Con དེ་མཉམ་དུ། མཉམ་དུ་ཐུག་པ་བྱེད་དུས་དེ་འབོད་པ་ཡོད་རེད། J'ai reçu, reçu ལབ་ན་ནི་འབྱོར་བ། ངས་འབྱོར་བྱུང་། J'ai reçu, j'ai reçu une convocation. ཨ་ནི་གཅིག་བྱས་ན་དེ་ལས་ཁུངས་ཀྱི་མི་ལེན་གྱི་རེད། Faites-moi voir, faites-moi voir. ཡང་མིན་ན་མགྱོགས་པོ་ལབ་ན་faites voir། ཡང་མིན་ན་faites-moi la voir། འོ་དེ་ཚོ་ཚང་མ་དོན་དག་ག་རེ་རེད། ང་ལ་ལྟ་རུ་འཇུག་རོགས། ཡང་ན་སྟོན་པར་བྱེད་དང་། ང་ལ་མཚོན་དང་། Faites ཟེར་ན་ནི་རུ་འཇུག་ཞེ་ས་ཡོད་རེད་ཙང་ཞབས་ཀྱུ་རོགས། ང་ལ་ལྟ་རུ་འཇུག་རོགས་གནང་། Faites-moi voir. Faites-moi la voir ཡོད་རེད་ཙང་ཡི་གེ་དེ་la ཟེར་ན་དེ་ཚབ་ཚིག་རེད་ཤག Faites-moi la voir. དེ་མགྱོགས་པོ་ལབ་དུས་faites voir། མཚོན་དང་། སྟོན་པར་བྱེད་དང་སྟོན་དང་། ཨོ་ཡ། བསྟན་དང་། དེ་ཏོག་ཙམ་རིང་པོ་ལབ་ན་faites-moi voir votre convocation. ཁྱེད་ཀྱི་འབོད་འགུག་ཡི་གེ་གཅིག་མི་བསྟན་དང་། ཁྱེད་ཀྱི་འབོད་འགུག་ཡི་གེ་གཅིག་ང་ལ་མི་བསྟན་དང་། Faites-moi voir votre convocation. ཡང་མིན་ན་montrez-moi votre convocation. ཨ་ནི་རྗེས་ལ། ཨོ་དགོངས་དག Montrez-moi votre convocation. དེ་འདྲ་རེད། Montrer མཚོན་པ། Montrez-moi votre convocation. དེ་གཅིག་བྱས་ན་དེ་ཁོང་གི་དེ་འདྲ་དྲི་བ་དྲི་གི་ཡིན། Comment vous appelez-vous? འདི་ཞེ་ས་རེད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ན། Comment vous appelez-vous? དེ་ཞེ་ས་ཡང་ཡོད་རེད། དེ་ལབ་སྟངས་མི་འདྲ་བ་དོན་དག་གཅིག་པ་གཅིག་རྐྱང་རེད། Quel est votre nom? མིང་ག་རེ་རེད། བྱས་ཙང་comment vous appelez-vous? Liaison ཡོད་རེད། vous དང་a གི་བར་ལ་liaison ཡོད་རེད། དེ་ཁ་ཐུག Votre nom c'est quoi? ཁྱེད་རང་གི་མཚན་ག་རེ་རེད། དེ་མགྱོགས་པོ་ལབ་ན་c'est quoi votre nom? ཡང་དེ་འགྲིག་གི་རེད། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད་རེད། དེ་ལན་དུ་ངའི་མིང་ལ་ཚེ་རིང་ཟེར་གྱི་ཡོད།